ལོ་ལྟར་སྤྱི་ཟླ་11པའི་རེས་གཟའ་ཕུར་བུ་བཞི་པ་གང་རུང་ལ་འདི་ག་ཨ་མི་རི་ཀའི་ནང་གཞུང་འབྲེལ་ཐོག་ལས་མཚམས་བཏང་ནས་གཟའ་འཁོར་ཕྱི་མའི་རེས་གཟའ་ཟླ་བའི་བར་ངལ་གསོ་བྱེད་ཅིང་། རྒྱུན་དུ་ཚོང་ལས་ཀྱི་བྲེལ་འཚུབ་ནང་རང་རང་སོ་སོ་ཐོན་འགྲོ་བའི་ནང་མི་རྣམས་མཉམ་འཛོམས་ཀྱིས་རིལ་ཇའི་ཟས་གཙོ་བོར་བྱས་པའི་བཟའ་བཏུང་གི་གསོལ་སྟོན་བཤམས་གསོལ་བྱས་པའི་Thanksgiving འམ་ཐུགས་རྗེ་ལེགས་འབུལ་གྱི་ཉིན་མོའི་དུས་ཆེན་གཟའ་འཁོར་འདིའི་ནང་སླར་ཡང་འཁོར་ཡོད་པ་རེད། རིལ་ཇའི་རིགས་དབྱིན་སྐད་ནང་Turkey ཞེས་པའི་བྱ་ཤའི་ཟས་དང་འབྲེལ་བའི་Thanksgiving ཉིན་མོ་ཞེས། བོད་སྐད་དུ་ཐུགས་རྗེ་ལེགས་འབུལ་ལམ་ཐུགས་རྗེའི་བསམ་ཤེས་ལྟ་བུ་ཞིག་ལ་གོ་བའི་ཨ་རིའི་གུང་གསེང་གི་དུས་ཚིགས་སྐབས། ཨ་རིའི་ནང་ལོ་ལྟར་སྲིད་འཛིན་ཁག་གིས་རིལ་ཇ་ཚེ་ཐར་གཏོང་སྲོལ་གྱི་གནང་སྒོ་ཡོད་པ་ལྟར། གཟའ་འཁོར་འདིའི་རེས་གཟའ་ལྷག་པའི་ཉིན་སྲིད་འཛིན་ཨོ་བྷ་མས་ཡང་Courage དང་Carolina ཞེས་མིང་འདོགས་པའི་རིལ་ཇ་གཉིས་ཚེ་ཐར་བཏང་སྟེ་འདི་ལོའི་ཨ་རིའི་ཐུགས་རྗེའི་བསམ་ཤེས་ཉིན་མོའི་གུང་གསེང་དབུ་འཛུགས་གནང་སོང་། You are hereby pardoned. You will live in Disneyland. རྒྱ་མ་40ཙམ་གྱི་ལྗིད་ཚད་ལྡན་པའི་རིལ་ཇ་དེ་གཉིས་རེས་གཟའ་ཕུར་བུའི་ཉིན། དུས་སྟོན་འདིའི་རིང་ལྟད་མོའི་ཁྲོམ་སྐོར་གྱི་བྱེད་སྒོ་མང་དག་ཡོད་པའི་ནང་ནས་ཌིས་ནི་རྩེད་ཐང་སྒང་གི་Thanksgiving འགྲེམས་སྟོན་ཁྲོམ་སྐོར་ནང་མཛད་སྒོའི་དོ་དམ་པ་གཙོ་བོར་ཐོན་པ་མ་ཟད། ཚལ་ཁང་བྱ་དེ་ཉིད་སྐྱེད་མོས་ཚལ་ཞིག་ཏུ་སྡོད་དུ་གཏོང་རྒྱུ་ཡིན་པ་རེད། དུས་ཚིགས་འདིའི་སྐབས་བྱེད་སྒོ་མང་དག་ཡོད་པའི་ནང་ནས་རེ་གཉིས་སྙན་སྒྲོན་ཞུ་རྒྱུར། རེས་གཟའ་ཕུར་བུའི་སྔ་ཐོག་རྒྱལ་ཁབ་ཀྱི་ས་ཕྱོགས་གང་སར་Thanksgiving གི་དུས་ཚོད་ཀྱི་སྲོལ་རྒྱུན་ལྟད་མོའི་ཁྲོམ་སྐོར་ཁག་ས་ཁུལ་སོ་སོའི་བྱེས་པ་ཁག་གིས་བཏོན་སོང་བ་དང་། ལྟད་མོ་ཆེ་ཤོས་དེ་རྒྱུན་ལྡན་ལྟར་གྲོང་ཁྱེར་ནིའུ་ཡོག་ཏུ་ཚོང་པ་ཆེན་པོ་Macy's ཞེས་པས་བཤམས་སོང་། འདི་ལོ་Thanksgiving གི་ཉིན་མོ་Macy's གིས་ལྟད་མོའི་ཁྲོམ་སྐོར་བྱས་པ་འདི་ལོ་རྒྱུས་ཐོག་ཐེངས་མ་83པ་དེ་ཆགས་ཡོད་པ་དང་། ལྒང་བུ་ཐོག་ཟློས་གར་དང་ལོ་རྒྱུས་ཀྱི་གང་ཟག་འདྲ་མིན་བཟོས་ཏེ་ལག་རྩལ་དང་ཆེ་ཆུང་སོགས་ཀྱི་ལྟད་མོས་མང་ཚོགས་དང་ལྷག་པར་ཕྲུ་གུ་ཡིད་འཕྲོག་པའི་འདི་ལོའི་ཁྲོམ་སྐོར་ནང་། ཨ་རིའི་ཐུན་མོང་མ་ཡིན་པའི་ཕྲུ་གུའི་སྒྲུང་གཏམ་གྱི་དགའ་མོས་ཆེ་བའི་དོན་བྱ་Spider-Man སྟེ། དོམ་གྱི་ཁྱད་ཆོས་ལྡན་པའི་གཏམ་རྒྱུད་ཀྱི་མི་དང་། གད་མོ་སློང་མཁན་Ronald McDonald དང་། ཙི་ཙི་མི་ཀིའི་གྲུ་པ་བྱས་པ་སོགས་གསར་དུ་བཟོས་ཏེ་བཏོན་སོང་། འདི་ལོ་ཨ་རིའི་ཐུགས་རྗེ་ལེགས་འབུལ་གྱི་གུང་གསེང་འདིའི་སྐབས་ཕ་མ་སྤུན་མཆེད་དང་ནང་མི་ངོ་ཐུག་བྱས་པར་མཁའ་ཐོག་འགྲིམ་འགྲུལ་བྱེད་མཁན་གྱི་གྲངས་འབོར་ཉུང་དུ་ཕྱིན་འདུག་དེ་ནི་དེང་སྐབས་མི་མང་པོ་ཚོང་ལས་ཤོར་བའམ་སྤྱི་བཏང་དཔལ་འབྱོར་གྱི་གནས་སྟངས་ཉམས་པས་བྱུང་བ་རེད་འདུག་ཟླ་བ་11པའི་རེས་གཟའ་ཕུར་བུ་བཞི་པའི་ཉིན་ནང་མི་དང་གྲོགས་པོ་རྣམས་འཛོམས་ཏེ་རིལ་ཇ་Turkey ཞེས་པ་བཙོས་ཏེ་ཞོག་ཁོག་མངར་མོ་དང་རོ་སྐྱུར་ཅན་གྱི་སྐྱོ་ཀྲུམ་སོགས་ལས་ཞལ་ཟས་བཟོས་ཏེ་འཛོམས་འཛོམས་བྱས་པའི་ཐུགས་སྤྲོའི་ལུགས་འདི་སྔར་ཨ་མི་རི་ཀའི་ས་ཐོག་ཡུ་རོབ་ཀྱི་མི་ཐོག་མར་འབྱོར་སྐབས། གཡུལ་དུས་ལོ་ཏོག་ཇི་འདྲ་བྱུང་ཡང་དཀོན་མཆོག་ལ་ཐུགས་རྗེའམ་མགོན་སྐྱབས་ཐུགས་རྗེའི་གཟིགས་པ་ཞུ་བའི་བྱེད་སྒོ་ཁག་ཅིག་ལས་འགོ་ཚུགས་འདུག་པ་དང་། རྗེས་སུ་ཨ་རིའི་རྒྱལ་ཁབ་ཆགས་རྗེས་ཕི་ལ་མིད་ཞེས་པའི་ས་གནས་སུ་ཡུ་རོབ་ནས་དབྱིན་ཡུལ་གྱི་ཡེ་ཤུའི་ཆོས་བརྒྱུད་དང་ལྟ་བ་ཐ་དད་འཛིན་མཁན་ཚོ་ཨ་མི་རི་ཀར་ཐོན་ཏེ་ཨ་མི་རི་ཀའི་གདོད་མའི་མི་དང་མཉམ་འཛོམས་ཀྱིས་བཟའ་བཏུང་བྱས་ཏེ་དགུན་དུས་ཀྱི་དཀའ་བ་སྤྱད་ཐུབ་པ་བྱུང་བར། དཀོན་མཆོག་ལ་ཐུགས་རྗེའི་བསམ་ཤེས་ཕྱིར་འཆམ་མཐུན་གྱི་རྣམ་པའི་དུས་དྲན་དུ་སྲུང་བརྩི་བྱས་འདུག་དམག་ཆེན་གཉིས་པའི་རྗེས་ཨ་རིའི་དཔལ་འབྱོར་འཁོར་བར་རྒུད་སྐབས་ཁྲིས་མཱས་དུས་ཆེན་གོང་ཚོང་པ་ཚོར་ཚོང་ཕོག་པ་དང་། དེའི་བར་མི་མང་ལ་ཡོང་འབབ་གསོག་རྒྱུའི་ལས་ཀ་བྱུང་བར་སྲིད་འཛིན་རོ་ཛ་ཝེལ་གྱི་རྒྱབ་སྐྱོར་དང་བཅས་སྤྱི་ཟླ་11པའི་རེས་གཟའ་ཕུར་བུ་བཞི་པར་དུས་ཆེན་དེ་སྲུང་བརྩི་བྱེད་འགོ་ཚུགས་འདུག་དེང་Thanksgiving གི་ཉིན་ཞལ་ཟས་ཀྱི་གསོལ་སྟོན་སྟེང་བརྙན་འཕྲིན་ཐོག་རྐང་རྩེད་སྤོ་ལོའི་ལྟད་མོ་སྟོན་རྒྱུ་དང་། ལག་རྩལ་གྱི་ཁྲོམ་སྐོར་ལྟད་མོ་སྟོན་རྒྱུ་དང་ལྟ་རྒྱུའི་ལུགས་སྲོལ་ཡོད་པ་མ་ཟད། རེས་གཟའ་ཕུར་བུ་རྫོགས་པའི་རེས་གཟའ་པ་སངས་ཀྱི་ནམ་ཕྱེད་ནས་ཆུ་ཚོད་འགའ་ཤས་རིང་ཚོང་པ་ཁག་གི་ཚོང་ཟོག་གོང་བཅག་སྟེ་འཚོང་རྒྱུ་དང་། མི་མང་ཚོས་འཚང་ཁ་ཤིག་ཤིག་ཉོ་བར་འགྲོ་རྒྱུའི་ལུགས་སྲོལ་ཡོད་པ་དང་། ད་ལོའང་ཉིན་ཤས་རྗེས་སྤྱི་ཟླ་12ཀྱི་ཕྱི་ཚེས་25འི་ཉིན་ཡེ་ཤུའི་འཁྲུངས་སྐར་གྱི་ཁྲིས་མཱས་དུས་ཆེན་སྐབས་དགའ་ཉེ་ཚོར་སྤྲོད་རྒྱུའི་རྔན་པ་སོགས་ཉོ་བར་རེས་གཟའ་པ་སངས་ཀྱི་ནམ་ཕྱེད་རྒྱལ་བའི་དཀྱིལ་འཁོར་ལ་ཨ་རིའི་ནང་མི་ཚོ་ཉོ་ཆ་རྒྱག་པར་ཐོན་སོང་། གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཟིན་པ་ཡིན། གཤམ་ལ་པ་སངས་དབྱངས་སྐྱིད་ལགས་དང་པད་མ་རྡོ་རྗེ་ལགས་ཀྱིས་དེ་རིང་གི་ཀུན་གླེང་འཕྲོད་ལས་གཙོ་སྐྱོང་གནང་གི་རེད། རྣམ་པ་ཚོས་ཞལ་པར་བརྒྱུད་བྱས་མཉམ་ཞུགས་གནང་རོགས་གནང་། གཟའ་འཁོར་རྗེས་མ་མཇལ་ཆོག།